རྣམ་པ་ཚོ་གཏམ་བཟང་ཡོད་དོ། གཏམ་བཟང་ཡོད། ད་དེ་རིང་ཁ་སང་དེ་ནས་Google Translate་ནང་ནས་བོད་ཡིག་ཚུད་འདུག་ཟེར་ན་ང་རང་ཚོ་ཚ་ཚ་འུར་རེད་དོ། དེ་ཡིན་དུས་ཙམ་པ་ལ་ད་དཔེ་མི་སྲིད་ཡག་པོ་རེད་བ། ད་ད་ལྟ་ང་རང་ཚོའི་Google་ནང་རེད་དེ་གང་ལྟར་དྲ་ཚིགས་ནང་གི་ཡི་གེ་མང་པོ་ཅིག་ད་བོད་ཡིག་རང་གི་ཐོག་བསྒྱུར་ཐུབ་ཀྱི་འདུག་བ། ད་ད་ལྟ་ཐེངས་མ་དང་པོ་ཡིན་དུས་སྐབས་སུ་བོད་100%་ཚད་ལྡན་དེ་འདྲ་ད་བསྒྱུར་གྱི་ཡོད་མ་རེད་དེ། ཡིན་ན་ཡང་ད་ག་ལ་གང་འཚམ་གོམ་པ་དང་པོ་རེད་བ། སྤུས་དག་བསྒྱུར་གྱི་འདུག་བ། འོ་དེ་ཡིན་དུས་སྐབས་སུ་ད་དེ་ནས་ཕར་བསྒྱུར་སྟངས་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་ཡ་ཡིན། ད་ནེ་པ་ལི་དེ་ནས་གསར་འགྱུར་ཀན་ཏི་པུར། ད་འདི་བོད་ཡིག་ལ་བསྒྱུར་དགོས་པའི་དབང་དུ་བཏང་བ་ཡིན་ན། ད་དང་པོ་ཀན་ཏི་པུར་དྲ་ཚིགས་ནང་ཕྱིན། དེ་ནས་མར་འོག་གི་ཟུར་དེ་ནས་མདའ་རྟགས་ཅིག་ཡར་ལ་འཐེན་བཞག་འདུག་འོ་དེའི་སྒང་ལ་མནན། དེ་ནས་ད་འདི་འོག་ནས་འདི་ཀོ་པི་བྱེད་ཟེར་འདུག་འོ་ཀོ་པི་བྱེད་ཙང་ཀོ་པི་བྱེད། ད་གཉིས་པ་སོ་སོ་ཁ་པར་ནང་ན་Google་གི་དེ་ནས་ཆ་རྐྱེན་མཉེན་ཆས་ག་རེ་ཡོད་པ་ཡིན་ན། འོ་ད་དེ་མཉེན་ཆས་དེ་མར་ཁ་ཕྱེ། དེ་ནས་ཕ་གི་ཟུར་ན་Google Translate་ཟེར་ཤར་སླེབས་ཀྱི་འདུག་འོ་དེ་མནན་ན་འགྲིག་རེད། ད་དེ་གལ་སྲིད་དེ་མ་བཅུག་པ་ད་ཡར་སྒང་ནས་མིང་བྲིས་སར་Google Translate་ཟེར་ནས་དེ་ནས་སར་ཆི་བྱས་སོང་བ་ན། དེ་ནས་བཙལ་སོང་བ་ན་རག་ཡོང་གི་རེད་བ། དེ་ནས་ཡར་སྒང་ནས་དེ་ནས་ཡི་གེ་text་ཟེར་འགྲོ་དང་དེ་images་ཟེར་འགྲོ་དང་website་ཟེར་གསུམ་ཡོང་གི་འདུག་དེ་website་མནན་ཡ་རེད། དེ་ནས་བོད་ཡིག་ཡི་གེ་དེ་གདམ་དགོས་རེད་བ། ཡི་གེ་གདམ་ཡས་དེ་ཚུད་ན་English་ཟེར་འདུག་འོ་དེ་སྒང་མནན་ཡ་རེད། དེ་མནན་ཡོང་དུས་སྐབས་ད་ཡི་གེ་གདམ་ང་སླེབས་ཀྱི་འདུག་གདམ་ང་སླེབས་ཡོང་དུས་སྐབས་ད་དེ་ནས་མར་ཕྱིན་ཕྱིན་ད་མ་གི་དེ་བོད་ཡིག་Tibetan་ཟེར་ས་ཅིག་ཡོད་རེད་བ། འོ་དེ་བར་དུ་འགྲོ་དགོས་ཀྱི་འདུག་དུས་སྐབས་སུ་ད་དེ་སྒང་དུ་ཁ་ཐུག་མནན་སོང་བ་ཡིན་ན། དེ་ནས་ཡ་གི་ནས་ཡི་གེ་དེ་བརྗེ་པོ་ཐེབས་འགྲོ་གི་རེད། ད་དེ་ནས་བསྒྱུར་གཞི་ཡི་གེ་དེ་ག་རེ་ཡིན་དེ་རེད་བ། ད་དེ་བརྗེ་པོ་རྒྱག་དགོས་རེད། ད་ད་ནང་ང་རང་ཚོ་ནེ་པཱལ་གྱི་ཀན་ཏི་པུར་གསར་འགྱུར་བསྒྱུར་དགོས་རེད་བ། དེ་ཡིན་དུས་ཡ་གི་detect་ཟེར་ས་དེ་ནས་མནན་བྱས་ནས་ད་ཡང་དེ་ནས་མར་མིང་བརྗེ་པོ་ཡི་གེ་བརྗེ་པོ་རྒྱག་ཡ་རེད། ད་དེ་བཙལ་ན་འགྲིག་འདུག་ད་དེ་ནེ་པཱལ་ཟེར་ཤར་ཡོང་གི་འདུག་འོ་ད་དེ་བཙལ་བྱས་ནས། ད་ཕ་གི་ནས་བརྗེ་པོ་ཐེབས་སོང་ཨ། བསྒྱུར་ཡ་ཡི་གེ་དེ་ད་གིན་སྔོན་མ་ནས་ད་བཤུས་ཚར་ཡོད་ར། ཀོ་པི་བྱས་ཚར་ཡོད་ར། ད་དེ་འདི་ནང་ལེན་ཡ་རེད། ཨ་ཚུར་ལ་paste་བྱས་རེད། ད་paste་བྱས་པ་ད་ཕ་གི་ཟུར་དེ་ཕར་སྔོན་པོ་བརྡ་རྟགས་སུ་འདུག་བ། དེ་མནན་དགོས་རེད། མཚམས་མཚམས་ཐེངས་མ་གཉིས་མནན་དགོས་ཐུག་འདུག་ད་ཐེངས་མ་གཉིས་མནན་པ་ཡིན་ན་ད་འདི་ན་ཤར་སླེབས་ཀྱི་འདུག་བ། ད་དེ་ཆ་ཚང་བསྒྱུར་ཚར་རེད། ད་དེ་བལ་ཡུལ་གྱི་ཡི་གེ་ནེ་པ་ལི་ཡི་གེ་ཐོག་ཏུ་ཡོད་པ། ཀན་ཏི་པུར་གྱི་གནས་ཚུལ་དེ་གསར་འགྱུར་དེ་ད་ད་ལྟ་ཆ་ཚང་ཅིག་ད་དེ་བོད་ཡིག་ཏུ་བསྒྱུར་ཡོང་དགོས་རེད། ཨོ། དེ་ནས་ཀཏ་མན་ཌུ་སྲིད་བློན་པུཤ་པ་ཀ་མལ་ཌ་ཧལ་གྱིས་མཉམ་ལས་བྱེད་དགོས་པའི་རེ་སྐུལ་ཞུས་རྗེས་RSVP་བློན་ཆེན་ཚོས་རྩ་དགོངས་མ་ཞུས་པར་སྦ་ལུ་ཝ་ཊར་ནས་ཕྱིར་ལོག་བྱས་ཡོད། UML་གྱི་རྒྱབ་སྐྱོར་ཕྱིར་འཐེན་བྱས་པའི་RSVP་དེ་གཟའ་ཕུར་བུའི་ཞོགས་པར་ཟེར་འདྲ་བོ་ད་དེར་བསྒྱུར་ཡོང་གི་འདུག་བློན་ཆེན་ཌ་ཧལ་གྱིས་ཁོང་གི་ཡིད་ཆེས་འོས་ཤོག་འཕེན་པའི་བྱ་རིམ་བརྒྱུད་རྒྱུ་ཡིན་པས། ཁོང་གིས་RSVP་ཡི་བློན་ཆེན་ཚོར་རོགས་རམ་བྱེད་དགོས་པའི་རེ་སྐུལ་ཞུས་ཡོད་ཟེར་འདྲ་བོ་ད་དེ་འདྲ་ཡོང་གི་འདུག་འོ་དེ་འདྲ་རེད།